ཟིག་གི་བསང་ད་བསང་ད་བསྐྱང་གཉིས་ཀའི་སྒྲ་དེ་དེ་རིང་སོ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 ་ཡོད་ད་གནའ་འབྲི་སྲོལ་ཡོད་གི། དེ་ཡོད་ཀྱི་རུང་དུ་ད་མ་སང་སྤུན་དགུ་ལ་སོགས་པ་དེ་བོད་ཀྱི་གནའ་གི་བཤད་སྲོལ་ཟིག་རེད། ད་གདོད་མའི་དུས་ཀྱི་ལོ་རྒྱུས་ཟིག་རེད། དེའི་ཕྱིར་རུང་དུ་བོད་ཀྱི་གནའ་བོའི་རུས་རྒྱུད་ད་བསྐྱང་གི་གོ་དོན་ཡོད་ནི་ཅན་པོ་དེ་རྒྱ་གི་ཆང་ཟིག་བྲིས་ནི་ཨེ་ཡིན་ན་ཟིག་དེ་རིགས་བཤད་གི་ཡོད་གི། ད་ཕལ་ཆེར་གི་ཆིག་གི་ཚང་ཅིག་ཅིག་ཟི་ཚང་མིག་ཟི་ཚང་ཅན་པོའི་ཚང་དེ་ཨེ་ཡིན་ན་བསམ་གི། ད། ད་རེས་ཁྱེར་སོང་དུས་མདོར་ན་ང་ཚོས་གསལ་བོ་ཡིས་ཤེས་དགོས་རྒྱུ་ཆི་ཟིག་རེད་ཟེར་ན། བོད་ཀྱི་འགྲོ་བ་བོད་ཀྱི་མི་རིགས་འདིའི་འབྱུང་ཁུངས་འདི་ང་རིགས་ཆ་མདོ་དབུས་མཐོ་སྒང་རང་ནས་ཁྱད་ཆེ་རུང་ནི་ཟིག་རེད་ཟེར། དེ་ས་འོག་ནས་ཐོན་པའི་གནའ་རྫས་ཀྱི་དཔང་རྟགས་ཡིན་ཐུབ་གི་ཟེར། དུང་དཀར་བློ་བཟང་འཕྲིན་ལས་དུང་དཀར་རིན་པོ་ཆེ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་བཞིའི་ཐོག་འཇར་མན་ནས་ཕེབས་ནི་རེད། ཐེངས་དང་པོ་བོད་ནང་ནས་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུའི་ཐོག་བོད་ནང་ནས་མྱི་ཟིག་སོང་ནོ་དེ་ཆ་གི་ཐེངས་དང་པོ་སོང་ནི་རེད། ཐེངས་དང་པོ་སོང་དུས་དུང་དཀར་གི་གཏམ་བཤད་གི་ཁ་བྱང་ང་བོད་མི་རིགས་ནི་བོད་ས་རང་ནས་སྐྱེས་པ་ཡིན་ཟེར། ད་ད་ལྟ་རང་ཡིན་མ་ཤེས། ད་ནི་ནང་དོན་ཏག་ཏག་བོ་དེ་རེད། ད་ཚོ་སོང་གི་ཁ་བྱང་ཁོང་རིག་གི་དེ་བཤད་ནི་རེད། ད་གཏམ་བཤད་སྐར་མ་25་ཚེ་མིན་གི་བཤད་ཆོག་གི་མེད་གི། ད་གི་ཁོང་གི་དེའི་གཏམ་བཤད་དེ་དེའི་ཚོགས་གི་ཚོགས་མི་ཐམས་ཅད་གི་དགའ་བསུ་ཤུགས་ཆེན་པོ་སྤེལ་ད་ཟེར། དུང་དཀར་དངོས་གནས་དྲང་གནས་གཞན་དྲིང་མི་འཇོག་གི་མཁས་པ་རེད་ར། ཁོང་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུའི་ཐོག་ཐེངས་དང་པོ་ཕེབས་དུས་ན་སྐར་མ་20་ཐམ་པ་དེ་གི་བེད་སྤྱོད་བཏང་ནི་དེའི་སྐར་མ་20་བོའི་ནང་ང་བོད་མི་རིགས་དེ་བོད་ས་རང་ནས་སྐྱེས་པ་ཡིན་ཟེར་ནི་འདིའི་ཁ་བྱང་འདི་དང་བརྗོད་གཞི་འདི་བཤད་དགོས་པ་དེ་རྒྱུ་མཚན་ངེས་ཅན་ཡོད་ནི་རེད། དེ་གི་ད་ཁྱེད་རྣམ་པ་ཐམས་ཅད་ཀྱི་ཐུགས་ཁ་འཛིན་དགོས་གི། དེའི་མི་ཚད་ད་བོད་ཀྱི་རུས་རྒྱུད་ཀྱི་འབྱུང་ཁུངས་ཀྱི་ཆེད་ཀྱི་བོད་འདི་ཆི་ཟིག་གི་ཆེད་ནས་ཡོང་ནི་རེད་ཟེར་ན། སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་མཆེད་པ་ཡིན་ཟེར་གྱི་བཤད་སྲོལ་དེ་ཧ་ལས་པའི་རྒྱུན་རིང་བོ་རེད་ད། ཧ་ལས་པའི་རྒྱུན་རིང་བོ་རེད། འཛམ་གླིང་གི་ལུང་བ་གར་ས་ག་ར་འགྲོ་བ་མྱི་གི་འབྱུང་ཁུངས་བཤད་ཚུལ་གྱི་བཤད་ཚུལ་མི་འདྲ་བ་མང་ཡོད་ནི་རེད། ཡེ་ཤུ་གི་ཆོས་པ་ཐམས་ཅད་ཀྱི་འཇིག་རྟེན་ཐམས་ཅད་ནི་འཇིག་རྟེན་བཀོད་པ་པོས་བཟོས་ནི་ཡིན། འཇིག་རྟེན་བཀོད་པ་པོས་མྱི་ཟིག་ག་ཡ་ཏང་ཟེར་རྒྱུ་ཟིག་ལས་ནི་ཡིན་ཟེར་ནི་རེད། ད་ག་ཡ་ཏང་ཟེར་རྒྱུ་རྩིབ་མ་ཁ་ཡི་ལྐོག་ནི་ཤ་བ་ཟེར་རྒྱུ་ཟིག་ལས་ནི་ཡིན་ཟེར་ནི་རེད། ད་བུད་མེད་རེད་ར། དེ་གཉིས་ཀ་འདུས་པ་ལས་མིའི་རིགས་རྒྱུད་འཕེལ་བ་ཡིན་ཟེར། ད་ག་ད་འཇིག་རྟེན་བཀོད་པ་པོས་གང་ལྟར་འཇིག་རྟེན་འདི་བསྐྲུན་ནི་ད་ཉི་མ་ཡུར་ཟིག་ག་བསྐྲུན་ནི་ཉི་མ་བདུན་གི་ཚེ་བསྐྲུན་ནི་ཉི་མ་བདུན་གི་ཉིན་ཀར་འཇིག་རྟེན་བཀོད་པ་པོ་ཁྱེད་ཅག་གི་མ་ཧྲུ་བཞག་ནི་ཡིན་ཟེར་ནི། དེང་སང་གཟའ་ཉི་མ་དེར་ཡོང་དགོས་ནི་རེད་ར། ད་ག་ཁྱེད་མ་ཧྲུ་བཞག་ནི་ཡིན་ཟེར་ནི། གནའ་བོའི་རྒྱ་གར་ར་འཇིག་རྟེན་བཀོད་པ་པོ་ལས་བྱུང་བ་ཡིན་ཟེར་རྒྱུ་ཡོད་ནི་རེད། ད་གནའ་བོའི་རྒྱ་གར་གི་འཇིག་རྟེན་བཀོད་པ་པོའི་ལྟ་བ་ཧ་ལས་པ་ཟབ་གི། དེ་མི་ཟེར། ད་གང་ལྟར་དེང་སང་འཛམ་གླིང་གི་སྟེང་ནས་འགྲོ་བ་མིའི་རིགས་ཀྱི་འབྱུང་ཁུངས་ཀྱི་ཐོག་ནས་གྲུབ་མཐའ་ད་ཙི་གེ་ཟིག་ཆི་ཟིག་དགོས་ནི་རེད་གོ། ཆེ་ཤོས་ཀུན་པོས་ཁས་ལེན་རྒྱུ་དེ་ད་ལོ་200་གི་སྔོན་ན་དབྱིན་ཇི་གི་སྲོག་ཆགས་རིག་པ་མཁས་ཅན་དར་ཝིན་གྱི་ལྟ་བ་དེ་ད་ཡིད་ཆེས་ནི་རེད། འཛམ་གླིང་གི་ཐོག་འཕེལ་འགྱུར་སྨྲ་བ། 进化论ཟེར་ནི་རེད། འཕེལ་འགྱུར་སྨྲ་བ་དེ་འགྲོ་བ་མིའི་རིགས་ཀྱི་འབྱུང་ཁུངས། འགྲོ་བ་མྱི་ཟེར་ན་འདྲ་གི་སྲོག་ཆགས་འདི་དང་པོ་རྒྱ་མཚོའི་ནང་སྲོག་ཆགས་ཕྲ་བ་བྱུང་། དེ་གི་བརླན་གྱི་སྲོག་ཆགས་ཡར་སོང་ནི་སྐམ་སའི་སྲོག་ཆགས་ཕྲ་བ་བྱུང་། དེ་ཇེ་རགས་ཇེ་རགས་ཇེ་རགས་སོང་ནི་ནུ་འཐུང་གི་སྲོག་ཆགས་ཀྱི་རིགས་བྱུང་། དེ་ནས་བཟུང་སྟེ་ད་འཚོ་གནས་ཀྱི་འགྱུར་ཐབས་འདྲ་མི་འདྲ་གི་སྟེང་ནས་འགྲོ་བ་མིའི་རིགས་བྱུང་ནི་ཡིན་ཟེར་ནི། ད་དེ་རྟགས་དང་རྒྱུ་མཚན་མང་དཔང་རྟགས་ཀྱི་སྒོ་ནས་གསལ་བཤད་མང་བརྒྱབ་ཡོང་དེ་རེད། དངོས་པོའི་རིགས་ཀྱི་འབྱུང་ཁུངས་ལ་སོགས་པའི་དེབ་ཀྱི་ནང་དུ་འཛམ་གླིང་གི་ཐོག་ནས་གྲུབ་མཐའ་ཟིག་གི་ཆེན་པོ་ཟིག་རེད། རེད་དེ་ཟེར་དགོས་ག་ད་ཡ་མཚན་པ་ཞིག་ལ་གི་གཅིག་གི་བསམ་བཟུང་ནི་འགྲིག་ནི་མ་རེད། ཁྱོད་ཚིག་ག་མ་རེད་ད། མྱི་འདི་སྦྲ་རིགས་ལས་ཆད་ནི་ཡིན་ཟེར་ནོ་དེ་ནུབ་ཕྱོགས་ཀྱི་འཇིག་རྟེན་ན་དར་ཝིན་གྱི་སྐད་ཆ་མིན་ན་དེའི་སྔོན་ན་ཕལ་ཆེར་མིང་ཙམ་ཡང་གྲགས་ཡོད་ས་མ་རེད། འུ་ཅག་བོད་ད་བཀའ་ཆེམས་ཀ་ཁོལ་མ་ད་མ་ཎི་བཀའ་འབུམ་ལ་སོགས་པའི་ནང་ནས་བོད་ཀྱི་མྱི་འདི་སྤྲེའུ་དང་བྲག་སྲིན་མོ་གཉིས་ལས་ཆད་ནས་ཡོང་ནི་ཡིན་ཟེར་ནས་བཤད་ཚུལ་དེ་དེའི་ནང་ནས་ཡོད་ནོ་དེ་མྱི་དར་ཝིན་གྱི་རྗེས་ནས་གི་ཅིག་བཟོ་བཅོས་བརྒྱབ་ནི་མིན་ན་ཏག་ཏག་ནང་ཡོད་ནི་རེད་ད། དེ་གནའ་ཟིག་ནས་དེར་ཡོད་ཚུལ་ཟེར། རེད་དེ་ཙོང་ཁ་རིན་པོ་ཆེ་དེ་ནས་སྐྱོན་བརྗོད་ཙིག་ཡོད་ནི་རེད། སྤྲེའུ། འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་བ་སྤྲེའུ་བྱང་ཆུབ་སེམས་དཔའ་དང་རྗེ་བཙུན་སྒྲོལ་མའི་སྤྲུལ་བ་བྲག་སྲིན་མོ་གཉིས་ལས་ཆད་པ་ཡིན་ཟེར་ནས་བཤད་ཚུལ་དེ་གི་དེ་གཏམ་རྒྱུད་དེ་རྫུན་ཆགས་ཡོད་གི་ཟེར་ཡོད་ནི་རེད། ཆེས་གནའ་བོའི་དུས་སངས་རྒྱས་ཆོས་ལུགས་མ་དར་གོང་གི་ཡར་སྔོན་ན། སྤྲེའུ་ཕ་སྤྲེའུ་དང་མ་བྲག་སྲིན་མོ་གཉིས་ལས་ཆད་པ་ཡིན་ཟེར་ནས་དེ་བཤད་ཚུལ་དེ་100%ཡིན་གྱི་རེད། རེད་དེ་རིམ་པས་རིམ་པས་ཐོན་ཁྱེར་འོང་ནི་སངས་རྒྱས་ཀྱི་ཆོས་ལུགས་དར་ཕྱིན་ཆོས་ཀྱི་ལྟ་བ་ནང་བ་ཧྲིལ་ནི་ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཐུགས་རྗེ་ཆེན་པོའི་སྤྲུལ་བ་དང་མ་རྗེ་བཙུན་སྒྲོལ་མའི་སྤྲུལ་བ་ཟེར་ནི་ཧྲིལ་བཞག་དུས་གཏམ་རྒྱུད་རྫུན་ཆགས་ཡོད་གི་ཟེར་ནི་རེད། གཏམ་རྒྱུད་ཆི་ཟིག་ག་རྫུན་ཆགས་ནི་རེད་ཟེར་དུས་རྗེ་བཙུན་སྒྲོལ་མ་དང་འཕགས་པ་ཐུགས་རྗེ་ཆེན་པོ་གཉིས་ཀྱིས་ད་བསམ་བཞིན་དུ་ད་གྲོས་བསྡུར་བྱས་ནི་ལྟ་བ་ཟེར་ནི་མིའི་རིགས་སྤེལ་ནི་ཡིན་ཟེར་དུས་ནི་ནག་ལོང་བ་ཆ་གི་ཉིན་ཚིག་གི་ད་ལྷ་སྒྲུང་གི་ཉམས་འདྲ་ཟེར་ནི་གཏམ་རྒྱུད་ཀྱི་རིན་ཐང་བརླག་བཞག་ཡོད་གི་ཟེར་ནི་རེད། དེའི་ནང་ཆོས་ཀྱི་སྐད་ཆ་རྩ་བ་ཉིད་ནས་མ་བཤད་ཡ། སྤྲེའུ་དང་བྲག་སྲིན་མོ་གཉིས་ནས་ཆད་ནི་ཡིན་ཟེར་ནི་གནའ་བོའི་ངག་རྒྱུན་འདི་ད་ཡིན་པ་དེའི་ངག་རྒྱུན་100%ཡིན་གྱི་རེད་དེ། དེའི་ནང་སྟག་ཀ་ནས་ལྟ་བ་དང་ཧྲིལ་ཟིག་ཟེར་ནི་དེའི་ངག་རྒྱུན་གཙང་མ་ཡི་སར་ལྷག་སོང་ཚིག་གི་འདི་སྲོག་ཆགས་རིག་པའི་འབྱུང་ཁུངས་ཀྱི་ཐད་ནས་ཞིབ་འཇུག་བྱེད་རིན་ཧ་ལས་པ་ཡོད་གི་ཨ་དག་སོང་ནི་རེད། ད་གི་དེ་མིན་སོང་ནི་རེད་ར། རྒྱ་གར་གི་འགྲོ་བ་མིའི་རིགས་ཀྱི་འབྱུང་ཁུངས་ཀྱི་ལྟ་བ་འདྲ་ཟིན་ཟིག་གི་འོག་ས་ལྷ་ལས་མཆེད་པ་ཡིན་ཟིག་དེ་རིགས་དེ་སོང་ཚུལ་དུ་ཡོད་ནི་རེད། རེད་དེ་ད་དེ་ལྟ་བུ་ཟིན་ཁ་ཡིན་ན་ཡང་གི་ཅི་ད་ཞོར་ར་བཤད་རྒྱུ་ཟིག་རེད་ད། ད་དེང་སང་དར་ཝིན་གྱི་འཕེལ་འགྱུར་སྨྲ་བ་ལ་སོགས་པ་ད་དེ་ཐོན་ཁྱེར་འོང་དུས་ད་དེའི་ལྟ་བ་དེ་རྦད་དེ་ནོར་འཁྲུལ་རེད་ཟེར་ན་དེ་རིགས་མཐའ་གཅིག་ཏུ་ཡིད་དགོས་ན་དཀའ་མོ་རེད་ཟེར་ན། རྒྱུ་མཚན་ཆི་ཟིག་གི་རེད་ཟེར་ན། གནའ་བོའི་གྷི་རི་སི་ན་རྡོ་ཟིག་ཐོག་རི་མོ་ཟིག་ཡོད་ནི་རེད། རི་མོ་ཟིག་མྱི་ཟིག་འདྲ་ཟིག་ནང་བསྡད་དོ་ནི་འདྲ་ཟིག་ད་ཅིག་ཁྲ་ལ་ཁྲོ་ལེ་ཟིག་དེ་རྩ་བ་ཉིད་ནས་ལོ་ངོ་སྟོང་ཕྲག་ཟིག་ཅིག་ག་དེའི་ནང་དོན་དེ་གོ་རྒྱུ་ཟིག་མ་རེད་ད། དུས་རབས་20འི་ནང་ད་ཚན་རིག་ལག་རྩལ་ཡར་དར་ནས་སོང་ནི་ཨུ་རུ་སུའི་ཚན་རིག་མཁས་ཅན་ཐམས་ཅད་ཀྱིས་དེའི་རྡོ་གི་ངོ་གི་རི་མོ་དེ་ཞིབ་འཇུག་ཡེད་ཡེད་དུས་ན་མཐའ་མཇུག་སྡོམ་ཚིག་ཆི་ཟིག་ཐོན་ནི་རེད་ཟེར་དུས། དེའི་ནང་གི་མྱི་དེ་མཁའ་དབྱིངས་འཕུར་བྱེད་གི་མྱི་འཕུར་གྲུ་ཟིག་གི་ནང་བསྡད་དོ་ནི་རི་མོ་དེ་མོ་ཟིག་འཇགས་ནི་རེད། ནང་གི་ཅ་ལག་ལྷུ་ལག་ཆ་ཚང་བ་དེ་དུས་ཧ་ལས་དགོས་ཡི་ངོ་མཚར་དགོས་པ་ཟིག་དེ་རེད་ཟེར་ནི་རེད། ས་ཆ་དེའི་ལུང་བ་དེའི་ནང་ངག་རྒྱུན་ཟིག་ཆི་ཟིག་ཡོད་གི་ཟེར་དུས་ན། སྔ་མོ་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 ཟིག་ད་ལུང་བ་འདི་ད་ཆི་ཟིག་གི་ཐད་ཡིན་མ་ཤེས། ད་ཅིག་ཟིག་ད་འཚོ་བ་ད་ཆི་ཟིག་གི་ཐོག་དཀའ་ངལ་ཐོན་དུས་ས་ཆ་གཞན་ཟིག་ནས་མྱི་དཀར་བོ་ཟིག་འཕུར་ནས་ཡོང་དུས་ད་མྱི་དཀར་བོ་ཟིག་གི་འདི་ད་ལྷ་དཀར་བོ་ཟིག་གི་འདི་འགྲོ་བ་འདི་ལམ་སྟོན་ཡིན་ནི་རེད་ཟེར་གྱི་དེ་མོ་བཤད་སྲོལ་ཡོད་གི་ཟེར། དེ་ཟིག་གི་ཆེས་གནའ་བོའི་དུས་གནའ་བོའི་དུས་ཟིག་ག་ལོ་ངོ་སྟོང་ཕྲག་གཅིག་གཉིས་ཟིག་གི་ཡར་ནང་ང་ཚན་རིག་དར་བའི་འཇིག་རྟེན་ཟིག་ནས་དེ་འདྲའི་གི་མྱི་གཞན་ཟིག་ས་ཆ་འདི་རོགས་སྐྱོར་ཡེད་ནས་ཡོང་ནི་ད་དེའི་ཁུར་ཀ་འདུག་ནོ་གི་རི་མོ་དེ་བྲིས་པ་ཡིན་གྱི་སྲིད་པ་ཡོད་གི་དེ་ཟེར་ནི་རེད། དེ་ཡི་སོང་ན་ད་ང་ཆོ་གི་ཟེར་ཚུལ་ཡིན་ན་ཁམས་གཞན་ཟེར་ན་ཆོག་གི། དེང་སང་གི་ཟེར་ཚུལ་ཡིན་ན་གོ་ལ་གཞན་ཟེར་ན་ཆོག་གི། དེ་མོ་གི་ཐོག་ནས་ཡང་ས་ཆ་འདི་མྱི་གཞན་པ་ཡོང་ནི་ད་རིགས་རྒྱུད་སྤེལ་མ་མྱོང་བ་མ་རེད། མ་མྱོང་བའི་སྲིད་པ་ཡོད་གི་ཟེར་ན། འདི་ཐམས་ཅད་པོ་ཞིབ་འཇུག་གི་ཐོག་ནས་བརྡར་ཤ་བཅད་རྒྱུ་ཟིག་ར། རེད་དེ་མང་ཆེ་བ་ཟིག་དམའ་རིམ་གི་སྲོག་ཆགས་ནས་འཕེལ་འགྱུར་ནས་དེར་ཡོང་ནི་ཡིན་པ་ད་ས་ཆ་གཞན་ནས་ཡང་དེ་འདྲ་ཡོང་ནི་སྲིད་པ་དེ་ཡོད་རྒྱུ་ཟིག་རེད་དེ་ཟེར་ན། ད་ལྟ་མདོར་བསྡུས་ཀྱི་ཚུལ་དུ་ཁྱེད་རྣམ་པ་ཆ་ག་དེ་ཙམ་གྱིས་ད་འདི་བར་ནས་བཤད་དགོས་རྒྱུ་ཟིག་རེད་ངོ་བསམ་གི་དེ་རེད། ད་གི་ད་ནི་རྒྱུས་ལོན་སོགས་ཀྱི་ཐ་སྙད་ལ་ཅུང་ཟད་བཤད་ན། ད། བཤད་ན་དེ་ཡང་བཙན་པོ་དང་རྗེ་དང་རྒྱལ་པོ་དང་མངའ་བདག་དང་ལ་སོགས་ནི་སྔོན་གྱི་བརྡ་ཡིན་ཞིང་ཟེར། ས་སྐྱོང་དང་མི་དབང་སོགས་ནི་ལེགས་སྦྱར་སྐད་ཀྱི་བི་བ་ལ་དང་ནཱ་ལེནྡྲ་སོགས་བསྒྱུར་རར་འདུག་པའི་བསྟན་བཅོས་ཀྱི་ཐ་སྙད་ཙམ་ཡིན་ནོ། ད་གི་གཅིག་གི་ལོ་རྒྱུས་ཀྱི་ནང་བཙན་པོ་ཟེར་རྒྱུ། རྗེ་བོ་ཟེར་རྒྱུ། རྒྱལ་པོ་ཟེར་རྒྱུ། མངའ་བདག་དེ་ནས་བླ་གོང་མ་ལ་བླ་མ་ཟེར་རྒྱུ་ན་འདྲ། བླ་ལ་སོགས་པའི་ཐ་སྙད་དེ་གི་རིགས་ཆ་ག་བོད་རང་གི་གནའ་གི་ཐ་སྙད་ཟིག་རེད་གསུངས། དེ་ནས་ད་རྒྱལ་པོ་དེ་ཚོ་ས་སྐྱོང་མིའི་དབང་བོ་ཟེར་རྒྱུ་གི་ཐ་སྙད་དེ་རྒྱ་གར་ནས་ཚུར་ལེགས་སྦྱར་གྱི་ཐོག་ནས་ཚུར་བསྒྱུར་འོང་ནི་ཐ་སྙད་ཟིག་རེད། བསྟན་བཅོས་ཀྱི་ཐ་སྙད་ཙམ་རེད། དེ་མཚུངས་སྡེ་པ་བྱ་བ་ཡང་ཕྱིས་ཀྱི་ཐ་སྙད་ཡིན་ལ། ད་གི་གཅིག་གི་སྡེ་པ་སངས་རྒྱས་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་གི་འདུག་གི། སྡེ་པ་ཟེར་རྒྱུ་དེ་ཡང་ཕྱིས་སུའི་ཐ་སྙད་རེད། ད་ཕྱིས་སུའི་ཐ་སྙད་གང་རེད་ཟེར་ན། རྒྱ་གར་བ་རྣམས་རྒྱལ་པོ་ལ་སྡེ་པ་ལྷ་ཞེས་འབོད་པ་དེ་ཟུར་ཆག་ནས་ཁ་ཆེ་བ་རྣམས་ཀྱི་སྐད་ལ་སྡེ་དབང་དུ་འབོད་པའི་ཐ་སྙད་དེ་ཀ་ཐོག་མར་མངའ་རིས་ཆོས་རྒྱལ་རྣམས་ལ་ཆོ་ལོར་སྦྱར་ཞིང་། རྒྱ་གར་གྱི་རྒྱལ་པོའི་མྱིང་སྡེ་པ་ལྷ་ཞེས་འབོད་གི་ཟེར། ད་གི་ཁ་ཆེ་ཡུལ་ནས་ད་དེང་སང་གི་པ་ཀི་སི་ཐན་དུ་ས་ནས་དེའི་སྒྲ་དུ་འགྱུར་ནས་སྡེ་དབང་ཟེར་ནས་འབོད་གི། ད་གི་སྡེ་དབང་ཟེར་བའི་ལོ་རྒྱུས་ཐ་སྙད་དེ་མངའ་རིས་ཆོས་རྒྱལ་རྣམས་ད་ལ་དྭགས་ལ་སོགས་པ་ནས་རྒྱལ་ཕྲན་མང་བ་བཙུགས་ནས་ཀ་མངའ་རིས་ཆོས་རྒྱལ་རྣམས་ལ་ཆོ་ལོར་སྦྱར་ནས། ཕྱིས་སུ་རིན་སྤུངས་དང་སྣེ་གདོང་གཙང་པ་སོགས་ལ་ཡང་སྦྱར་རོ་ཟེར། ད་གཙང་པ་སྡེ་སྲིད་ད་སྣེ་གདོང་སྡེ་སྲིད་རིན་སྤུངས་སྡེ་སྲིད་ཟེར་དེ་རིགས་སྦྱར་གི་ཟེར་ནས། ད་རིན་སྤུངས་ཟེར་ཚིག་གི་ད་ཕག་གྲུ་བ་གི་གཞུག་ནས་བོད་ད་དབང་བསྒྱུར་མཁན་གི་ཆི་ཟིག་གི་ནི་རྒྱལ་རབས་དེ་རེད། ད་དེ་གི་ད་སྣེ་གདོང་ཟེར་ན་ད་ཕལ་ཆེར་ཕག་གྲུ་གི་དབང་བསྒྱུར་རིམ་པའི་ལྟེ་གནས་གི་ཕོ་བྲང་གི་མྱིང་ཡིན་ས་རེད། ད་ཕོ་བྲང་སྣེ་གདོང་རྩེ་ཅིག་སྒོ་ཁྲིམས་ཕྱི་སྒོ་ཚུན་ཆད་དུ་ཅིག་ནག་ཁྲིམས་བསྡམས་པ་ལ་སོགས་པ་ཅིག་ཆང་དུ་ཅིག་སྒོ་གི་ནང་མ་ནས་ཡོང་མི་ཆོག་དེ་མོ་ཟེར་ཡོང་ནོ་སྣེ་གདོང་དེ་གང་ལྟར་དེའི་དབང་འཛིན་གི་ལྟེ་གནས་ཡིན་ས་རེད། ད་གི་གཙང་པ་སྡེ་སྲིད་ད་དགའ་ལྡན་ཕོ་བྲང་གི་ཡར་ནང་རེད། དེ་ཐམས་ཅད་ད་སྡེ་པ་ཟེར་རྒྱུའི་ཐ་སྙད་དུ་སྦྱར་ཡོད་གི་ཟེར་ནི་རེད། ཡིག་རྙིང་དུ་བཙན་པོ་དང་བཙན་མོ་བྱ་བ་ལ་བཙན་ཕོ་དང་བཙན་མོ་ཞེས་བྲིས་ཏེ། གནའ་གི་ཡིག་རྙིང་ཆ་གི་ནང་བལྟས་ཚིག་གི་དེང་སང་གི་ཆ་གི་བཙན་པོ་བཙན་མོ་ཟེར་རྒྱུའི་ཚབ་ཏུ་བཙན་ཕོ་དང་བཙན་མོ་ཞེས་བྲིས་ཡོད་གི་ཟེར། དེའི་ཕྱིར་ཕོ་བྲང་བྱ་བ་ཡང་བཙན་པོ་བཞུགས་སའི་བྲང་ས་དང་། དེ་བཞིན་བླ་བྲང་བྱ་བ་བླ་མ་བཞུགས་སའི་བྲང་སའམ་དབུ་གུར་སོགས་ལ་བྱེད་དེ། དམག་སྒར་བཏབ་པ་ལ་དམག་གི་བྲང་བཏབ་པ་སོགས་འདུལ་བ་ལའང་སྣང་བ་བཞིན་ནོ་ཟེར། ད་རིག་ག་མི་རིག་གི་ད། དེའི་ཕྱིར་ཕོ་བྲང་ཟེར་འདུག་རྒྱུ་ཐམ་བཙན་པོ་ཟེར་ནོ་རྒྱལ་པོའི་དོན་འདྲ། རྒྱལ་པོ་འདུག་སའི་བྲང་ས་གི་མྱིང་ཕོ་བྲང་ཟེར་ནི་རེད། བླ་བྲང་ཟེར་རྒྱུ་ཡང་བླ་མ་བཞུགས་སའི་བྲང་སའམ་བླ་མའི་དབུ་གུར་སོགས་ཀྱི་མྱིང་བླ་བྲང་ཟེར་ནི་རེད། དམག་སྒར་བཏབ་པ་ལ་དམག་གི་བྲང་བཏབ་པ་སོགས་འདུལ་བ་ལའང་སྣང་བ་བཞིན་ནོ་ཟེར། ད་བྲང་ཁང་ཟེར་རྒྱུ་འདུལ་བ་ན་ཐ་སྙད་དུ་ཡོད་གི་རེད། དེའི་ཚིག་གི་བླ་བྲང་ཟེར་རྒྱུ་བླ་མ་བཞུགས་སའི་ཁང་བ་གི་མྱིང་བླ་བྲང་ཟེར་ནི་རེད། བཙན་མོ་བྱ་བ་དེ་ཡང་རྒྱལ་པོའི་ལྕམ་གཅིག་པུ་ལ་མིན་པ་རྒྱ་རིགས་ཀྱི་བུད་མེད་སྤྱི་ལ་སྦྱར་བ་འོག་གི་རྒྱལ་རབས་ཀྱི་ཞལ་ལ་ཡང་གསལ། བཙན་མོ་བཙན་མོ་ཟེར་གི་འདུག་རྒྱུ་དེ་རྒྱལ་པོའི་བཙུན་མོ་ཁེར་བོའི་དོན་དག་མིན། རྒྱལ་པོའི་སྐུ་སྲུང་ལ་སོགས་པ་རྒྱལ་རྒྱུད་ཀྱི་ནང་གི་དེ་ཆེན་པོ་ཐམས་ཅད་ད་རྒྱ་རིགས་ཀྱི་བུད་མེད་སྤྱི་ལ་སྦྱར་བ་དེ་འོག་གི་རྒྱལ་རབས་རྣམས་ནས་ཞལ་ལ་གསལ། ཨ་མདོ་རེབ་གོང་གི་ཡུལ་དུ་རྒྱལ་པོ་བློན་ཆེན་བཙུན་མོ་བྱ་བའི་སྡེ་གསུམ་ཁད་ཉེ་རུ་ཡོད་པ་ཡང་སྔོན་གྱི་བརྡ་ལ་སྦྱར་ན་རྒྱལ་པོ་བློན་ཆེན་བཙུན་མོ་གསུམ་གྱི་མིང་དེ་ཁོ་ན་ལྟར་འདུག་པས། དེ་ཡང་དེ་གསུམ་གྱི་མཚན་ལས་བྲིས་པ་གོར་མ་ཆག་ཟེར། ད་དེང་སང་རེབ་གོང་བ་རྒྱལ་པོ་ཡུལ་ཚོ། བློན་ཆེན་ཡུལ་ཚོ། བཙུན་མོ་ཡུལ་ཚོ་ཟེར་དེ་མོ་ཡུལ་ཚོ་ནི་འདྲ་ཟིག་གསུམ་ཡོད་གོ། དེ་ཅན་པོ་ཡང་ཆེས་གནའ་བོའི་དུས་བོད་ཀྱི་བརྡ་སྦྱར་ཚུལ་གྱི་སྟེང་ནས་ཐོན་ཁྱེར་ཡོང་ནི་རེད་གསུང་གོ། ད་གི་བློན་ཆེན། ད་ཡ་སྐར་མ་40་ནི་འགོར་གོ་གི་ད། རྣ་བ་ཁྱེད་རང་ནི་ན་མཚམས་འཇོག་དགོས་ནས་ན་ཡ། ཡ་དྲག་གི། བློན་ཆེན་དང་ཕྱི་བློན་ནང་བློན་བྱ་བ་དག་ཀྱང་སྔོན་གྱི་ཐ་སྙད་ཡིན་ལ། ད་འུ་ཅག་གི་རྒྱལ་པོའི་ཆི་ཟིག་ནང་ཧྲིག་གི་ཡ་ད་ཆར་འབབ་གི་ཡ་ཡིག་ཤོག་ད་དེ་རང་དེ་མཚམས་འཇོག་ད་ལོ་རྒྱུས་གི་འདི་གི་ཐ་སྙད་གི་སྐོར་གྱི་ད་རུང་ད་མ་ར་ཅིག་ཅིག་འཇོག་གི་མེད། ད་མ་ར་ཅིག་ཅིག་ཨ་འཇོག་ད་ད། བློན་ཆེན་དང་ཕྱི་བློན་ནང་བློན་བྱ་བ་དག་ཀྱང་སྔོན་གྱི་ཐ་སྙད་ཡིན་ཞིང་། འདི་ན་འདོན་ནི། པུ་རོ་ཧི་ཏ་བྱ་བའི་རྒྱ་སྐད་བསྒྱུར་བ་དེ། རྒྱ་གར་གྱི་རྒྱལ་པོའི་ལེ་ཚན་ཙམ་ཡིན་ཞིང་། དེ་ཡང་རྒྱལ་པོའི་མདུན་དུ་དཀར་ཆོས་དང་རིག་བྱེད་སོགས་འདོན་པའི་བྲམ་ཟེའི་བླ་མཆོད་བྲིས་ཡོད་པ་དེའི་མིང་ཡིན་མོད་ཀྱི། ཕྱིས་ཀྱི་མཁས་པ་རྣམས་དེ་བཀའ་བློན་ལྟ་བུ་ཞིག་གི་མིང་དུ་འཁྲུལ་ནས་སྣང་། ད་གི་ཅིག་གི་རྒྱལ་རབས་ཀྱི་ནང་ན། བློན་ཆེན་ཕྱི་བློན་ནང་བློན་འདི་ཅན་པོའི་ཐ་སྙད་ཡོད་པ་དེ་ཆེས་གནའ་བོའི་དུ་བོད་རང་གི་ཐ་སྙད་རེད་ཟེར། འདི་ན་འདོན་ཟེར་གི་འདུག་རྒྱུའི་སྐད་ཆ་དེ་སངས་རྒྱས་ཆོས་ལུགས་བོད་ད་མ་དར་གོང་གི་ཡར་ནང་ཡོད་རྒྱུའི་སྐད་ཆ་ཟིག་མ་རེད་ད་གསུང་གོ་གི་ད། སངས་རྒྱས་ཀྱི་ཆོས་རྒྱ་གར་ནས་ཚུར་ར་དར་ནི་ད་རྒྱ་གར་གི་གཙུག་ལག་རིག་བྱེད་མང་ང་དར་ནས་ཡོང་དུས་རྒྱ་གར་གི་རྒྱལ་པོའི་ལས་འཁོར་གི་ནང་ད་པུ་རོ་ཧི་ཏ་ཟེར་ནས་འགྱུར་ར་ད་གང་ལྟར་འདི་ན་འདོན་ཟེར་གི་འདུག་རྒྱུ་ཟིག་ཡོད་ནི་རེད། དེའི་དུས་དེའི་ཐ་སྙད་དེ་ལྟ་བུ་ཟིག་ན་ཡང་མི་རིགས་གཞན་ནས་ཡོང་ནི་སྐད་ཆ་རེད་གསུང་གོ་གི་ད་རྒྱ་གར་གྱི་རྒྱལ་པོའི་ལེ་ཚན་ཙམ་རེད། དེ་ལས་སྐད་ཆ་ཟིག་རེད་ཟེར་ན་རྒྱལ་པོའི་མདུན་དུ་དཀར་ཆོས་དང་རིག་བྱེད་སོགས་འདོན་པའི་བྲམ་ཟེའི་བླ་མཆོད་བྲིས་ཡོད་པ་དེའི་མིང་ཡིན་མོད་ཀྱི། ཕྱིས་ཀྱི་མཁས་པ་རྣམས་དེ་བཀའ་བློན་ལྟ་བུ་ཞིག་གི་མིང་དུ་འཁྲུལ་ནས་སྣང་ཟེར་ན་ད་འདི་ན་འདོན་ཟེར་གི་འདུག་རྒྱུ་བོ་དེ་རྒྱལ་པོའི་རྩིབས་ནས་དཀར་ཆོས་དང་རིག་བྱེད་འདོན་པ་ལ་སོགས་པའི་ལས་ཀ་སྒྲུབ་རྒྱུ་མ་གཏོགས། དེ་བཀའ་བློན་ལྟ་བུ་ཟིག་གི་ཧྲིག་གི་ཁྱབ་ཁོངས་ན་ཡོད་ནི་དབང་གི་གོ་གནས་ཟིག་གཏན་འཁེལ་ན་མི་འགྲིག་གི་ད་གསུངས་པ་རེད། ད་རྒྱ་གར་གི་གནའ་གི་རྒྱལ་པོ་ཆ་དེ་མོ་རེད། སྤྱིར་བཏང་རྒྱ་གར་ཤེས་རིག་དར་བའི་ཡུལ་རེད། དེ་གི་ད་དཔེ་འཇོག་པ་ཡིན་ན་རྒྱ་གར་གི་རྒྱལ་པོའི་ཁྲོས་རྒྱབ་རུང་། ད་བ་སྟོང་གི་འོ་མ་ལ་སོགས་པ་འདྲ་མི་འདྲ་ད་འོ་མའི་རིགས་སྣ་ཚོགས་ཡོད་ནོ་གི་སྣོད་གི་ནང་ཁྲོས་རྒྱབ། དེའི་ཐོག་ད་མེ་ཏོག་འདྲ་མི་འདྲ་གཏོར། དེའི་རྩིབས་ནས་ད་པི་ཝང་ལ་སོགས་པའི་རོལ་མོ་འདྲ་མི་འདྲ་དཀྲོལ། དེ་ནས་ཡར་རྒྱལ་པོའི་གོམ་པ་དེ་དུ་གོ་ནི་ཁྲི་ཐོག་བཞུགས་དུས། བྲམ་ཟེ་མཁས་པ་ཐམས་ཅད་ཀྱི་རིག་བྱེད་ཀྱི་ངག་གི་སྟེང་ནས་ད་སྙན་ངག་འདྲ་མི་འདྲ་བྲིས་ནས་རྒྱལ་པོ་ཡར་བསྟོད་པ་ཡིན། དེ་མོ་ཡི་གེ་སྲོལ་ཡོད་ས་རེད། ད་ཧ་ལས་པ་ད་ལོངས་སྤྱོད་རྒྱུ་སྤྲོད་ཡིན་ནི་ཚིག་འདྲ་བོ་ཡིན་སོགས་གི་ད། རྒྱལ་པོའི་བློན་པོ་ལ་ལ་ཚངས་པའི་ཆ་ལུགས་ཡིན་ནི་ད། རྩ་བ་ཚངས་པའི་ཆ་ལུགས་ཡིན་ནི་ད། གོམ་པ་དེ་མོ་གོ་ནི་ད་གཡས་ས་བཤད་སྐབས་ཀྱི་གཡོན་ས་བརྒྱ་བྱིན་གྱི་ཆ་ལུགས་བཤད་སྐབས་ཀྱི་ཁུར་ཁག་གཅིག་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་ཆ་ལུགས་ཡིན་ནི་འགྲོ་རྒྱུ་ནི་ལ་རྒྱ་གར་དེ་མོ་གི་སྲོལ་ཡོད་ས་རེད། དེའི་སོང་དུས་ད་འདི་ན་འདོན་ཟེར་གི་འདུག་རྒྱུ་བོ་དེ། ཆི་ཟིག་དགོས་ནི་རེད་བོ། རིག་བྱེད་དང་སྐར་རྩིས་ལ་སོགས་པ་གཙུག་ལག་ལ་མཁས་པ་དེ་མོ་ཟུར་ནས་ཡོད་ནི་ད་ཅིག་རྒྱལ་པོའི་སྐར་མ་ད་དེ་མོ་ལྟ་རྒྱུ། དེ་ནས་ད་ལྟ་བྱེད་པ་ལ་སོགས་པ་རིག་བྱེད་འདོན་པ་ལ་སོགས་པ་དེ་འདྲའི་གི་ལས་ཀ་བྱེད་པ་མ་གཏོགས་སྲིད་ཀྱི་ཁྱབ་ཁོངས་ནང་ནས་གོ་གནས་ཟིག་མ་རེད་ད་གསུངས་གོ། དེས་ན་སྔོན་དུས་བོད་ཀྱི་རྒྱལ་པོ་ལ་སྐུ་བོན་བྱ་བ་ཞིག་འདུག་པ་དེ་འདི་ན་འདོན་གྱི་ཚོད་ཙམ་ཡིན། ཆེས་གནའ་བོའི་དུས་སུ་བོད་ཀྱི་རྒྱལ་པོ་ལ་སྐུ་བོན་ནམ་སྐུ་གཤེན་དེ་མོ་ཟེར་ར་ཡོད་རྒྱུ་བོ་དེ་རྒྱ་གར་གི་འདི་ན་འདོན་ད་ཕལ་ཆེར་ནང་དོན་གཅིག་གི་ཁ་རེད། ད་ལྟའི་ནང་དོན་གཅིག་ཡིན་མིན་དེ་རྩོད་པ་ནི་འགྲོ་ཁོ་མི་ཡོད་གི་ད། གནའ་བོའི་དུས་གི་སྐུ་བོན་ད་སྐུ་གཤེན་དེ་ཆི་ཟིག་གོ་ནི་སྲིད་གི་ནང་ཧ་ལས་པའི་དབང་ཆ་ཡོད་ནི་ཕལ་ཆེར་དེ་མོ་ཡིན་ཁ་རེད། འདི་ན་འདོན་ཟེར་གི་འདུག་རྒྱུ་བོ་དེ་རིག་བྱེད་འདོན་པ་ད་སྐར་རྩིས་བཅོ་བ་ལ་སོགས་པ་དེ་ཙམ་གི་ལས་མ་གཏོགས་རྒྱལ་པོའི་ཆབ་སྲིད་གི་ནང་ལས་ཀ་ལས་མཁན་ཟིག་མིན་ནི་ཟིག་ག་ནི་ལ་དེ་མོ་ཡོད་གི་ད། དེ་ཅན་པོ་དེ་ག་ལེ་ག་ལེ་ད་རུང་བཤད་པ་རྒྱག་རྒྱུ་ཡོད་གི་བསམ་གི། དེ་བཞིན་དུ་ཞང་བློན་སྣ་བོ་ཆེ། བཙན་ཁ་བོ་ཆེ། ཨ་ཞང་མགོ་བོ་ཆེ་ལྟ་བུ་དག་ཀྱང་དེང་སང་གི་ལས་སྣེ་ཆེན་པོ། ཞལ་ངོ་ཆེན་པོ། དབུ་མཛད་ཆེན་པོ་སོགས་དང་དོན་འདྲ་བ་ལ་འགའ་ཞིག་གིས་དེ་མ་གོ་བར། ད་གནའ་གི་ཡིག་རྙིང་གི་ནང་ད་ཐ་སྙད་ཀྱི་ནང་ཞང་བློན་སྣ་བོ་ཆེ། བཙན་ཁ་བོ་ཆེ། ཨ་ཞང་མགོ་བོ་ཆེ་ཟེར་རྒྱུ་ནི་འདྲ་དེ་མོ་གི་སྐད་ཆ་ཡོད་པ་དེ་ཞེ་ས་ཟིག་རེད་ཟེར། ཡ་ར་གཟི་བརྗིད་བརྗོད་བྱེད་ཀྱི་ཚིག་ཟིག་རེད་ཟེར། གཟི་ཆེ་བ་བརྗོད་པའི་ཚིག་དེང་སང་ཡིན་ན་ལས་སྣེ་ཆེན་པོ། ཞལ་ངོ་ཆེན་པོ། དབུ་མཛད་ཆེན་པོ་ཟེར་ནོ་དོན་ལྟ་བུ་ཟིག་མ་གཏོགས་དེ་མཚང་འདོགས་མ་རེད་དེ་ཟེར་གོ་གི་ད། ཡ་ར་ཆེ་བ་བརྗོད་བྱེད་ཀྱི་ཚིག་ཟིག་རེད། ཡིན་ནའང་འགའ་ཞིག་གིས་དེ་མ་གོ་བ་ཟེར། ཆེན་པོའི་རིགས་སུ་འཁྲུངས་པའི་སྔོན་དུས་ཀྱི་བླ་མ་འགའ་རེའི་མཚན་ལ་ཁ་བོ་ཆེ་དང་སྣ་བོ་ཆེ་སོགས་སུ་གྲགས་པར་བརྟེན་དོན་མེད་པའི་མཚར་གཏམ་སྣ་ཚོགས་སུ་སྨྲས་ནས་སྣང་ཟེར། ད་ལྟའི་གཅིག་ཤོས་ལས་སྣེ་ཆེན་པོ། ཞལ་ངོ་ཆེན་པོ་ཟེར་ནས་དང་ཡ་ར་ཆེ་བ་བརྗོད་བྱེད་ཀྱི་ཚིག་རེད་ཟེར་གོ་གི་ད། གཞན་ནི་གི་ཅི་ཡང་ཁ་བོ་ཆེ་སྣ་བོ་ཆེ་ཟེར་ན་ཅིག་མཚང་གི་ཚིག་ག་ཡི་བརྗོད་རྒྱུ་ནི་འདྲ། དེ་ཅན་པོ་མགོ་མ་བསྐོར་ཧར་ཚུར་རྙོག་ཞིག་བཞག་གི་ད་གསུང་གི་ཉན་ས་རེད་ད། གཞན་ཡང་སྔོན་གྱི་དུས་སུ་ས་མཚམས་ལ་མེལ་ཚེ་དང་སོ་བྱེད་པའི་བློན་པོ་དག་འཇོག་ཅིང་། དེ་ཡང་ཕྱིའི་དགྲ་ལ་སོ་བྱེད་པའི་ཕྱི་སོ་བྱ་བ་ཞིག་དང་། བོད་སྡེ་རང་གི་ནང་དུ་སོ་བྱེད་པའི་ནང་སོ་བྱ་བ་གཉིས་ཡོད་པའི་ཕྱི་མ་ནི་ད་དུང་ཡང་གོ་གནས་ཀྱི་མིང་དུ་ཡོད་ལ། དེ་དག་ལ་སོ་བློན་བྱ་བའི་ཐ་སྙད་ཀྱང་རྡོ་རིང་སོགས་ལ་གསལ་ལོ། དེ་ནས་ཡང་གོ་གནས་ཀྱི་རིགས་ཟིག་ཕྱི་སོ་ནང་སོ་ཟེར་གི་འདུག་གི། འདི་མོ་གི་བཙན་པོའི་སྐབས་གོ་གནས་ཁག་གཉིས་ཡོད་གི་ཟེར། ད་བཙན་པོའི་སྐབས་དྲག་པོ་དམག་གི་ཡུལ་ལ་བརྟེན་ནས་ མདོ་དབུས་མཐོ་སྒང་འདི་རིགས་གཅིག་གྱུར་ཡོད་བསྡད་ཙི་གི་དུས་དང་དུས་སུ་དགྲ་གི་འཇིགས་པ་དེ་ཁུར་ག་དུས་དང་དུས་སུ་ཡོད་རྒྱུ་ཟིག་རེད་ར། ད་དམག་འཁྲུག་གི་དུས་སྐབས་ཟིག་ག་དགྲ་གི་འཇིགས་པ་ཟེར་གི་འདུག་རྒྱུ་དེ་མྱི་ཀུན་པོའི་དོ་སྣང་ཡོད་དགོས་ཟེར། ནམ་ཡིན་ན་བསམ་བློའི་ནང་ཤར་བསྡད་རྒྱུ་གནད་དོན་ཟིག་རེད། དེའི་སོང་ཙི་གི་ད་ཉིན་མཚན་དུས་དྲུག་ག་སོ་བ་འཇོག་དགོས་གི་ཟེར། ད་སོ་བ་དགྲ་ཡོང་གི་ཨེ་ཡོད་ད་བསམ་ན་དེ་སོ་ལྟ་ཡེད་རྒྱུའི་སོ་བ་དེ་འཇོག་དགོས་ནི་མི་ཚད། སོ་བའི་ཁ་འཕྲོ་འདུག་ནོ་སོ་བའི་དོ་དམ་བྱེད་མཁན་གི་ལས་རིགས་དེ་ཡང་བཙན་པོའི་རྒྱལ་རབས་གི་སྐབས་བ་ད་གི་ཆི་གི་རྒྱལ་རབས་གི་ནང་ང་དེའི་གོ་གནས་དེ་ཏན་ཏན་མཐོང་རྒྱུ་ཡོད་ནི། ཆི་ཟིག་གོ་ནོ་རེད། ད་ཁུར་ག་ཙི་གེ་ཟིག་གདན་ཐོབ་ཡོད་ནི་གོ་གནས་ཟིག་རེད་ཟེར། ད་གལ་ཆེན་པོ་ཟིག་རེད་ཟེར། གནད་འགག་ལས་ཀ་གནད་འགག་ཟིག་རེད་ཟེར། ད་དམག་འཁྲུག་མེད་ནི་ཞི་བདེའི་དུས་རབས་ཟིག་དམག་འཁྲུག་རྩ་བ་ཉིད་ནས་མེད་ནི་དུས་རབས་ཟིག་སོ་བ་འབུད་དགོས་དོན་ཡང་ཡོད་མ་རེད་ལ། དེའི་ལས་ཀ་དེ་ཡང་རྩ་ཆེན་པོ་མ་རེད་ར། དེའི་སོང་ཙི་གི་དེའི་ལས་ཀ་དེའི་ལས་རིགས་དེ་ཡང་དེ་མོ་གནད་འགག་ཡིན་གྱི་མ་རེད་ཟེར། ད་བཙན་པོའི་དུས་བ་དྲག་པོ་གཡུལ་གྱི་ལས་ལ་བརྟེན་ནས་མདོ་དབུས་མཐོ་སྒང་གཅིག་གྱུར་ཡིན་ནམ་མཐའ་བཞིའི་དགྲ་འདུལ་གོ་ནི་སྐབས་དེའི་གི་དེ་འདྲའི་གི་དུས་ཚོད་ཅིག་གི་སྐབས་བ་དུས་དང་དུས་སུ་ཕྱི་ནང་གཉིས་ཀ་ནས་དགྲ་ཨེ་ཡོང་བ་གྱེན་ལོག་ཨེ་ཡོང་བ་དེ་བསམ་རྒྱུ་བོ་དེ་ནམ་ཡིན་ན་དོ་སྣང་ཡེད་དགོས་ནི་སྐབས་ཟིག་རེད། ད་ཕྱི་ནང་གཉིས་ཀ་སོ་ཡེད་ནི་འདུག་དགོས་ནོ་དེ་ཆབ་སྲིད་རིག་པ་གི་ངོས་ནས་བལྟས་ཙི་གི་ཆབ་སྲིད་ཅིག་གཏན་འཇགས་མིན་ནི་རྟགས་ཡིན་དེ་ཟེར་ནི་རེད། རྒྱལ་ཁབ་དེ་ཆབ་སྲིད་དེ་འཇིག་ལ་ཉེ་བ་ཡིན་ཟེར་ནི་དེ་རིགས་བཤད་ཚུལ་རང་ཡོད་ནི་རེད། ཆབ་སྲིད་རིག་པའི་སྟེང་ནས་བལྟས་ཙི་གི་རྒྱ་ནག་གི་རྒྱལ་རབས་ཟིག་མིན་ཁྲའོ་ཟེར་རྒྱུ་བཟོ་ནི་རེད། མིན་རྒྱལ་རབས་ཟེར་གི་འདུག་རྒྱུ་རྒྱལ་རབས་རྒྱལ་ཁབ་དེ་ལྟ་བ་ཟིན་ཙི་གི་ད་བར་ཟིག་དབང་དེ་མང་ཆེ་བ་གསང་མྱུལ་བ་གི་ལག་འཁོར་ནི། གསང་མྱུལ་བ་ད་དེ་ན་ཏུང་ཁྲང་ཟེར་རྒྱུ་ཅིན་ཡི་ཝེ་ཟེར་རྒྱུ་ད་དེ་མོ་གི་གསང་མྱུལ་གི་ཚོགས་པ་མང་ང་གི་རྐྱང་རྐྱང་ནི་མཐའ་མཇུག་དེ་ཆོ་གི་ལག་ནས་ཉམས་སོང་བ་ཟེར་རྒྱུ་དེ་མོ་གི་བཤད་སྲོལ་ཡོད་ནི་རེད། དེ་སོང་ཙི་གི་ཆབ་སྲིད་རིག་པའི་ངོས་ནས་བལྟས་དུས་གསང་བའི་ལས་དོན་དེ་ཧ་ལས་གལ་ཆེན་པོ་བརྩི། གསང་བའི་ལས་དོན་གི་ཐོག་དམིགས་བསལ་གི་ཤུགས་བརྒྱབ་ནི། རྒྱལ་ཁབ་དེ་གང་ན་ཡོད་མི་ཤེས་ནས་གསང་མྱུལ་བ་གིས་སྐྱོང་དགོས་དུས་རྒྱལ་ཁབ་དེའི་ཆབ་སྲིད་དེ་གཏན་འཇགས་མིན་ནི་ཆབ་སྲིད་དེ་ཅིག་ག་ཐོན་འདུག་ནི་རྟགས་ཡིན། དེ་མོ་ཟིག་བཤད་སྲོལ་ཡོད་ནི་རེད་ར། དེའི་རིགས་ལམ་དེ་སྐབས་འདིའི་གི་བཙན་པོའི་རྒྱལ་རབས་ཧ་ར་སྦྱར་རྒྱུ་ཡིན་མིན་མི་ཤེས། ད་གང་ལྟར་ཕྱི་སོ་ནང་སོ་ཟེར་ནི་ད་སོ་བ་མང་འཇོག་དགོས་ནི་གི་དེའི་སྐབས་ད་རུང་ཞིག་གི་ཆི་ཟིག་དགོས་ནོ་དམག་འཁྲུག་གི་དུས་རབས་ད་ཅིག་ཅིག་ཟང་ཟིང་གི་དུས་རབས་ཡིན་པ་དེ་མཚོན་ཐུབ་གི་བསམ་གི། དེ་ལ་ད་ཕྱི་སོ་ཟེར་རྒྱུ་ཟིག་དང་ནང་སོ་ཟེར་གི་འདུག་རྒྱུ་གོ་གནས་གཉིས་ཡོད་གི། ད་ཕྱི་སོ་ཟེར་གི་འདི་ཙི་གི་ཕྱི་དགྲ་ཨེ་ཡོང་བ་བསམ་ནི་ད་དེ་ལྟ་རྒྱུ་བོ། ད་ནང་གི་སོ་བ་ད་ཅིག་བོད་ནི་ནང་གི་ནང་ལྟ་རྒྱུ་བོ་དེ་ཡིན་ས་རེད། ད་ན་འདྲ་ཟེར་ན་ད་རི་རེ་རི་རི་བོ་མཐོན་པོ་ཆ་གི་ཐོག་འདི་རི་སོ་ཁང་ལས་ནི་བསྡད་ཙི་གི། དེ་ནས་ད་ཐག་རིང་ནས་དགྲ་ཡོང་གོ་ནོ་རིག་ཙི་གི་རི་མཐོན་པོ་ད་དེ་སྟེང་ནས་བསང་ཕུད་ནི་རེད་དོ། བསང་ཕུད་བཅག་དུས་ན་གན་གི་རི་གི་སྟེང་ནས་ཧ་ར་བལྟས་བཞག་དུས་ཧ་ད་སང་གི་བསང་ཕུད་བཅག་དུས་ད་དགྲ་ཡོང་གོ་ནོ་ཤེས་ནི་འདི་ནས་བསང་ད་ནི་གན་ནས་བསང་ན་ཧ་ར་བོ་གི་ཐག་ཉེ་ནས་བསང་དུད་ད་མཐོང་གི་འདུག་ས་བོ། དེ་ཡིན་ན་བསང་གི་དུད་དེ་ཚོ་དགྲ་མཐོང་གོ་ནོ་ད་སོ་བ་གི་ཧ་ར་རྟགས་རྒྱག་ཅིག་གི་གཙོ་ཡ་ར་རྟགས་ནི་འགྲོ་ད་བརྡ་རྟགས་གཙོ་བོ་ཟིག་ག་ཟེར་གི་ཡོད་ས་རེད། ད་དེང་སང་གི་ད་ཡོད་བརྡ་འཕྲིན་གི་ཡོ་ཆས་འདི་མོ་ཡོད་ནི་མ་རེད། གི་འདེབས་དགོས་ན་གོ་ནི་མ་རེད། དེ་ཡིན་ཟིག་གི་ཕྱི་སོ་ཟེར་གི་འདུག་རྒྱུ་གོ་གནས་ད་དེ་མོ་ཟིག་རེད་ཟེར་ན། བོད་སྡེ་རང་གི་ནང་དུ་སོ་བྱེད་པའི་ནང་སོ། ད་ནང་ང་ཡང་སོ་བ་ཡིན་ནི་ལྟ་རྟོག་ཡིན་ནི་གི་ནང་སོ་བྱ་བ་གཉིས་ཡོད་པའི་ཕྱི་མ་ནི། ད་དུང་ཡང་གོ་གནས་ཀྱི་མང་དུ་ཡོད་ལ་ཟེར། དེ་ད་དུང་ཡང་ཟེར་རྒྱུ་ཕལ་ཆེར་དགེ་འདུན་ཆོས་འཕེལ་གི་དུས་རབས་དེ་ཡིན་རྒྱུ་རེད། དགེ་འདུན་ཆོས་འཕེལ་གི་དུས་རབས་དེ་ད་རུང་ནང་སོ་ཟེར་རྒྱུའི་གོ་གནས་ཟིག་སྐབས་དེ་དུས་བོད་གི་ས་གནས་སྲིད་གཞུང་གི་ནང་ཡོད་ནི་ཨེ་ཡིན། བོད་གི་དབུས་གི་སྲིད་གཞུང་གི་ནང་ཡོད་ནི་ཨེ་ཡིན་ན་དེ་ཕལ་ཆེར་རིག་རྒྱུ་མེད་ཁ་ཟིག་རེད། ཡང་མིན་ན། ཧ་ར། བྱང་ཕྱོགས་ད་དེ་མོ་གི་ད་ཅིག་གི་སྐབས་དེ་དུས་དཔོན་པོ་ད་དེ་མོ་གི་ནང་ཡང་ཅིག་ནང་སོ་ཟེར་གི་འདུག་རྒྱུ་ད་གོ་གནས་གི་ཚུལ་དུ་ཡོད་ནི་ཨེ་ན། ཁ་སྐད་གི་ནང་བྱང་ཕྱོགས་ས་ཅིག་རྫ་དམར་ནང་སོ་ཟེར་རྒྱུ་ནི་འདྲ་དེ་མོ་གི་ཐ་སྙད་ནི་འགྲོ་ཆགས་འདུག་གི། ད་ད་གོ་གནས་རང་གི་མིང་ཡིན་པ་དེ་ད་རུང་གི་ཅིག་གི་བརྟག་དཔྱད་ཡེད་ཙི་གི་ད་གང་ཡིན་ས་བོ་ཟིག་མི་ཤེས་གི། དེ་དག་ལ་སོ་བློན་བྱ་བའི་ཐ་སྙད་ཀྱང་རྡོ་རིང་སོགས་ལ་གསལ་ལོ། དེས་ན་ད་ཕྱི་སོ་ཡིན་ན་ནང་སོ་ཡིན་ན་དེ་གི་སོ་བ་དེ་ཡང་བློན་པོ་ཆེན་པོའི་གོ་གནས་ཡོད་མཁན་ཟིག་རེད། གཅིག་ན་ཕྱི་སོ་ནང་སོ་ཟེར་རྒྱུའི་མྱིང་དེ་ཡོད་གི། ད་སོ་བློན་ཟེར་གི་འདུག་རྒྱུའི་ཐ་སྙད་དེ་ཡང་རྡོ་རིང་གི་ཐོག་ན་ས་གི་ད་གི་བཙན་པོའི་དུས་རབས་དེ་མོ་གི་སྐབས་དེ་མོ་གི་གོ་གནས་ཟིག་ཡོད་གི་ད་གསུངས། འོ་ན་སྔོན་གྱི་རྒྱལ་པོ་དང་བློན་འབངས་དེ་དག་གི་ཆོས་དང་བཞུགས་གནས་ལ་སོགས་པ་ཅི་འདྲར་ཡོད་སྙམ་ན། ད་དེའི་གོང་ནས་དགེ་འདུན་ཆོས་འཕེལ་གྱི་བོད་ཀྱི་ཐ་སྙད་ཐོགས་ཚུལ་ད་ད་ལྟ་གི་བཙན་པོའི་དུས་རབས་ཀྱི་རྒྱལ་རབས་གོ་བདེ་བའི་ཆེད་དུ། ཅིག་ལས་རིགས་ད་གོ་གནས་སོ་སོ་གི་ཐ་སྙད་ཐོགས་ཚུལ་ཡང་རགས་ཙམ་ཟིག་ཁོང་རང་གིས་གསུང་གོ་ནི་རེད། ད་འདི་ཆ་ཚང་གལ་ཆེན་པོ་ཟིག་རེད། ད་མཐོང་སྣེ་རེ་རེ་རེད་མ་གཏོགས་ཁོང་གི་འདི་ཅུང་ཟད་བསྡུས་པ་རེད། འདི་ཙམ་གྱིས་འཇལ་ཐུབ་ནི་མ་རེད། རེད་དེ་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་ཟིག་ག་འདི་རིགས་ལྟ་དགོས་ན། ཡང་ན་ལོ་རྒྱུས་ཟིག་ག་ལྟ་དགོས་ན་ལོ་རྒྱུས་དང་མཐོང་སྣེ་གང་གང་དང་ལོ་རྒྱུས་དེ་ཉེར་མཁོ་ཡི་ཞིབ་ཆ་གང་གང་གི་གནད་འདྲ་བོ་གསལ་བོ་ཡིན་འདི་ནང་ངོས་ཟིན་ནོ་ནི་རེད། ད་ཁྱེད་རྣམ་པས་ཀྱིས་ཉིན་ཐ་མང་གི་ཧ་གོ་དགོས། དཔེ་འཇོག་ག་ན་གི་གཅིག་གི་བཙན་པོའི་རྒྱལ་རབས་དང་། ས་སྐྱ་པའི་དུས་རབས་དང་ཕག་གྲུ་བའི་དུས་རབས་དགའ་ལྡན་ཕོ་བྲང་གི་དུས་རབས་ཀྱི་དུས་རབས་ཕྱེད་ཀ་འདི་རིགས་རྒྱལ་རབས་ཟེར་ན་འདྲ་གི། ད་སྲིད་དབང་གི་དུས་ཚོད་སོ་སོ་ཞིབ་འཇུག་ཡེད་དགོས་ན། རྩ་བའི་ཆ་ནས་ད་གཅིག་མཚུངས་ཀྱི་ཁྱད་པར་ཡོད་ན་ཡང་། རྒྱལ་རབས་སོ་སོའི་གོ་གནས་ཀྱི་རིམ་པ་དེ་ཡང་གཅིག་གི་ཞིབ་འཇུག་ཡེད་དགོས་ས་གི་གནད་ཆེ་ཟིན་ནི་རེད། གོ་གནས་ཀྱི་མྱིང་འདོགས་ཚུལ་ཡོད་ཀ། ད་དཔེར་ན་བཀའ་ཤག་ཟེར་རྒྱུ་འདི་ཟེར་ན་དགའ་ལྡན་ཕོ་བྲང་གི་དུས་གསར་དུ་ཐོན་ནི་གི་ལས་ཁུངས་ཟིག་རེད། དེ་བཞིན་དུ་དུས་རབས་སོ་སོའི་དབང་འཛིན་སོ་སོ་ཡིན་དེའི་ཁྱབ་ཁོངས་ལས་ཁུངས་ཟེར་བ་གི་དེ་མྱིང་ཆི་ཟིག་ཡིན་འདོགས་ཟེར། འདི་གོ་གནས་ཀྱི་མྱིང་འདོགས་སྟངས་འདྲ་ནི་མ་རེད་ཟེར། རྒྱལ་ཁབ་སོ་སོ་འདྲ་ནི་མ་རེད། ད་བོད་རང་གི་ལོ་རྒྱུས་ལ་བལྟས་ན་ཡང་དུས་རབས་སོ་སོ་མི་འདྲ་ནི་གི། ད་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ལ་ཞིབ་འཇུག་ཡིན་ནི་ལོ་རྒྱུས་ཀྱི་ཞིབ་འཇུག་པ་སྐད་བསམ་ན། དེ་གི་གོ་གནས་དེ་ཚོ་གང་གང་གི་མངའ་ཁོངས་ལ་གཏོགས་གི། གང་གང་གི་མངའ་ཁོངས་ལ་གཏོགས་གི། དེ་གོ་ཐོབ་ཀྱི་མྱིང་ཆི་ཟིག་ཆི་ཟིག་ཡོད་གི། དེ་ཅན་པོ་དེ་ཞིབ་འཇུག་གི་གནས་གཙོ་བོ་ཟིག་རེད། ཁོང་གི་ལོ་རྒྱུས་ཀྱི་འདི་ནས་ང་ཚོ་དེ་གལ་ཆེན་པོ་ཟིག་ཡིན་པ་གསལ་བཤད་རྒྱག་གི་ཡོད་རེད་མ་གཏོགས། འདི་གི་ད་ལྡན་མ་ཆ་ཚིག་གི་ནང་བཙན་པོའི་སྐབས་ཀྱི་གོ་གནས་ཆ་ཚང་འབྲི་ཐུབ་པ་རྩ་བ་ཉིད་ནས་ཡོད་ནི་མ་རེད། ད་ད་གི་ཅིག་གི་དུས་ཚོད་ཀྱི་ཡོང་ན་འོག་ནས་སྲོང་བཙན་གྱི་བོད་རྒྱལ་ཁབ་གཅིག་གྱུར་ཡིན་ན་ད། དེ་ནས་སྤྱི་ཚོགས་ཀྱི་སྒྲིག་གཞི་ལ་སོགས་པ་བཙུགས་པའི་ཐད་ནས་གི་ཅིག་གི་རོབ་ཙམ་རོབ་ཙམ་དུ་ད་རུང་བཤད་ན་ཆོག་གི། དེ་མོ་ཟིག་རེད། འོ་ན་ད་སྔོན་གྱི་རྒྱལ་པོ་དང་བློན་འབངས་དེ་དག་གི་ཆོས་དང་བཞུགས་གནས་ལ་སོགས་པ་ཅི་འདྲར་ཡོད་སྙམ་ན། དེ་ན་ད་གི་ཅིག་གི་བསམ་པའི་ནང་ལོ་རྒྱུས་འདི་རིགས་བལྟས་དུས་སྔར་བཙན་པོའི་དུས། བཙན་པོའི་དུས་ཀྱི་རྒྱལ་པོ་དང་བློན་པོ་ལ་སོགས་པ་དེ་ཞྭ་ལུགས་གོམ་ཐབས་དེ་ཆི་མོ་ཟིག་ཡིན་ན། འདུག་ས་ངག་ནས་ཆི་མོ་ཟིག་ཡིན་ན་བསམ་ན་དེ་སེམས་ནང་ཤར་སྲིད་པ་རེད་ར། དེ་ཅི་འདྲར་ཡོད་སྙམ་ན། དེ་ཡང་རྒྱལ་པོའི་ཆབ་སྲིད་ཀྱི་རྣམ་པ་རགས་ཙམ་ཞིག་ནི་ཟེར་ན། སྤྱིར་བཏང་གྱོན་ཆས་ཀྱི་སྐོར་འདི། གྱོན་ཆས་ཀྱི་སྐོར་དེ་ཞིབ་འཇུག་བྱེད་རྒྱུ་དེ་ཡང་མི་རིགས་ཟིག་གི་རིག་གནས་ཞིབ་འཇུག་གི་ཆ་དང་། ལོ་རྒྱུས་ཞིབ་འཇུག་གི་ཆ་ནས་ཡང་གལ་ཆེན་པོ་ཟིག་ཡིན་ས་རེད། ད་རྒྱ་ནག་འདི་ཟེར་ན་དེང་སང་གནའ་བོའི་དུས་ཀྱི་གློག་བརྙན་ལས་ཚིག་གི་དེའི་ནང་གི་གོན་པ་དེ་སོགས་གནའ་དུས་ཀྱི་གོན་པ་ཡིན་མིན་གྱི་ཐོག་ནས་མཁས་ཡ་ཅིག་གི་རྩོད་པ་མང་ང་རྒྱག་གི་ཡོད་གི། གང་དྲན་དྲན་ཡོད་གི་ཟེར་བཤད་ནི་མང་གི། ད་དེ་རིང་སོང་ཚིག་གི་གྱོན་ཆས། ད་སྤྱིར་བཏང་གྱོན་ཆས་ཁུར་གི་རྩ་བའི་དགོས་པ་འདྲ་བོ་ད་མི་ཆགས་ཀྱི་དོན་དག་རེད་ར། དེའི་ཟུར་ནང་ནས་ད་གྱོན་ཆས་ཟེར་གི་འདུག་རྒྱུ་དེ་ནང་མི་རིགས་ཟིག་གི་མཛེས་དཔྱོད་ཀྱི་ལྟ་བ་འདྲེས་ནི་རེད། གཅིག་དྲོ་དགོས་ནི་རེད་ར། གོན་པ་ཟེར་ན་གི་ཆེ་ས་ནས་ད་ཁུར་གི་འཁྱག་མི་ཉན་ནི་རེད། ད་ཁུར་གི་དགོས་པ་གཙོ་བོ་རེད། དེ་འཕྲོ་གཅིག་ཡག་དགོས་ནི་རེད་ད་ར། ཡག་ཟེར་རྒྱུའི་དོན་དག་ནི་མི་རིགས་རང་རང་གི་ཡག་ཟེར་རྒྱུ་ལྟ་སྟངས་འདྲ་ནི་མ་རེད། མཛེས་པ་ཟེར་རྒྱུ་ཆི་ཟིག་གི་མྱིང་ཡག་ཟེར་ནི་རེད། ཆི་ཟིག་གི་མྱིང་མི་ཡག་ཟེར་ནི་རེད། ད་གི་ཡང་གྱོན་ཆས་གི་རིག་པ་འདི་འདྲ་ཟེར་ན་མི་རིགས་སོ་སོའི་མཛེས་དཔྱོད་ཀྱི་ལྟ་བ་རྩ་བ་ཉིད་ནས་འདྲ་ནི་མ་རེད་ད། དེ་རིང་སོང་ཚིག་གི་ཡང་གྱོན་ཆས་ཀྱི་སྐོར་ར་ཞིབ་འཇུག་དུས་རབས་རེ་རེ་གི་གྱོན་ཆས་ཀྱི་འགྱུར་བ་དང་ཞིབ་འཇུག་དེ་ཡང་ལོ་རྒྱུས་རིག་པའི་ཡང་ཉེར་མཁོ་གི་རིག་ཚན་གཅིག་རེད་ལ། དེ་ཡང་གཅིག་མི་རིགས་ཟིག་གི་རིག་གནས་ཀྱི་སྣང་ཚུལ་གྱི་ཐོག་ནས་བལྟས་ན་ཡང་དེ་ལྟ་རྒྱུ་དཔེ་མེད་ཡོད་སོགས་གི། དེའི་མི་ཚད་ད་གྱོན་ཆས་ཀྱི་ཐོག་ནས་མི་རིགས་མང་བ་གི་གཅིག་གི་གཅིག་གི་རིག་གནས་ཀྱི་ཤུགས་རྐྱེན་ཐེབས་ནས་ཆ་དེ་ཡང་གྱོན་ཆས་ཀྱི་སྟེང་ནས་བལྟས་ཚིག་གི་ཧ་ལས་པ་ཟིག་རེད། མི་རིགས་གཞན་པ་ཟིག་གི་རིག་གནས་སེམས་ཁམས་དང་མི་རིགས་གཞན་པ་ཟིག་གི་ལྟ་བ་ཟིག་གི་མི་རིགས་གཞན་པ་ཟིག་གི་ཤུགས་རྐྱེན་ཐེབས་གོ་དུས་ཕྱོགས་མང་ནས་ཁུར་གི་ཐོག་རྟགས་མཚན་མ་ཡོད་ནི་རེད། ད་གོན་པ་འགྱུར་བ་འདི་ཡང་རྟགས་མཚན་མ་གཅིག་ཡིན་ཟེར་ནི་རེད། གོན་པའི་འགྱུར་བ་འདི་གོན་པའི་མཛེས་དཔྱོད་ཀྱི་ལྟ་བ་དང་མཛེས་དཔྱོད་འགྱུར་རྒྱུ་འདི་ལྟ་བ་གཅིག་ཡིན་ཟེར་ནི་རེད། དེ་རིང་སོང་ཚིག་གི་གྱོན་ཆས་ཀྱི་རིགས་དེ་ཡང་ཞིབ་འཇུག་གི་དགོས་སའི་གནས་ཟིག་རེད། ད་དགེ་འདུན་ཆོས་འཕེལ་གྱིས་ད་གི་ཡང་འདི་ནས་དེའི་ཡང་ཆ་ཤས་ཆ་ཤས་ཟིག་ནས་གསུང་གི་ཡོད་གི་ད། དེ་ཡང་རྒྱལ་པོའི་ཆབ་སྲིད་ཀྱི་རྣམ་པ་རགས་ཙམ་ཞིག་ནི། རྒྱ་ནག་གི་ཕོ་ཉའི་མངའ་བདག་རལ་པ་ཅན་མཇལ་ཚུལ་འོག་ཏུ་འགོད་པར་འགྱུར་བས་དེ་ལས་ཀྱང་ཤེས་པར་ནུས་ལ་ཟེར། ད་འདི་ཕལ་ཆེར་དེབ་ཐེར་དཀར་པོའི་ནང་ཡོད་ནི་མ་རེད་འདི། དེབ་ཐེར་དཀར་པོ་རྩོམ་འཕྲོ་ལྷག་སོང་ནི་རེད། ད་གི་འདིའི་ཚིག་འདི་ལྟ་རྒྱུ་ཟིག་གི་ཡིན་རུང་དེབ་ཐེར་དཀར་པོ་དེ་རྒྱལ་རབས་རྒྱས་པ་ཟིག་རྩོམ་རྒྱུ་ཡིན་པའི་འཆར་གཞི་ཡོད་པ་ཕལ་ཆེར་ཧ་གོ་གི་ཟེར། ད་མངའ་བདག་རལ་པ་ཅན་གྱི་དུས་བ་དཔོན་ཞང་རྡོ་རིང་བཙུགས་ནི་ད་རྒྱ་ནག་གི་ཧྭ་ཤང་རྣམས་དང་བོད་ཀྱི་དགེ་སློང་རྣམས་ཀྱི་བར་འདུམ་ཡིན་ནི་ད། རྒྱ་ནག་དང་བོད་གཉིས་བར་དེ་རིང་ནས་བཟུང་སྟེ་གཅིག་གིས་གཅིག་ག་དམག་མི་རྒྱག་ཟེར་ནས་མཛའ་མཐུན་གྱི་རྟགས་མཚན་ན་ལྷ་ལྡན་གཙུག་ལག་ཁང་གི་སྔུན་གྱི་རྡོ་རིང་དུ་ད། ད་དེ་མོའི་རྡོ་རིང་ཆ་ཚིག་བཙུགས་ནི་རེད། ད་རྒྱལ་ས་ཁྲང་ཨན་ནས་བཙུགས་ནས་འགྱུར་ར་གཅིག་རྒྱ་ནག་གི་གཅིག་ས་མཚམས་མ་ཧང་ནས་ཨེ་ན་དེ་མོའི་རྡོ་རིང་གསུམ་བཙུགས་ནི་རེད། དེའི་རྡོ་རིང་བཙུགས་ནས་སྐབས་ད། ཧར་ཚུར་ར་ད་དེང་སང་འདྲ་ཟེར་ན་ད་བར་ཆིངས་ཡིག་དེ་འདྲ་བཞག་ནི་ད་ཇུས་ཡིན་ནི་རེད། ཇུས་ཡིན་དུས་ན་རྒྱ་ནག་གི་ཕོ་ཉ་རྣམས་ལྷ་ས་ཐོན་ནི་ད་ལྷ་ས་ནས། ད་ཕྱི་སྒོ་ནང་མ་རི་མ་ཡིན་ནི་ཡར་ར་སོང་ན་རྒྱལ་པོ་མཇལ་ནི་བར་གི་གོ་རིམ་དུ་རྒྱ་གི་ཡིག་ཆའི་ནང་ཞིབ་ཅིང་ཕྲ་བ་ཟིག་བྲིས་ཡོད་ནི་རེད། ད་ཆ་ཚང་བ་གན་གི་ལོ་རྒྱུས་ཡིག་ཕྲེང་གི་ནང་ཆ་ཚང་བ་དྲངས་བཞག་གོ། ད་རིམ་པ་ལྟར་དུ་ཡར་ར་དེའི་ཁུངས་ནང་ད་དེ་གི་འདི་འདྲ་བོ་དེའི་ཚིག་གི་དུ་འོག་ཏུ་འགོད་པར་འགྱུར་བས་དེ་ལས་ཀྱང་ཤེས་པར་ནུས་ལ་ཟེར་ནི། ད་དེའི་ནང་ནས་ཀྱང་རྒྱལ་པོའི་ཆབ་སྲིད་ཚིག་རགས་ཙམ་ཟིག་ཧ་གོ་གི་ཟེར། དེ་མིན་སྔོན་དུས་ཀྱི་ཡིན་ངེས་པའི་སྐུ་བརྙན་བྲིས་འབུར་ཅི་རིགས་ཤིག་མཇལ་རྒྱུ་བྱུང་ན་ཡང་རྣམ་པ་གསལ་བར་འཆར་ནུས་མོད་ཀྱི་དེ་འདྲ་ཡང་རྩད་ཆོད་པར་དཀའ་ཟེར། དེ་མིན་ནས་ད་སྔོན་ན་རྒྱལ་པོ་ཁོང་རིགས་སུ་རང་གི་ཡིན་ངེས་པའི་རྒྱལ་པོའི་ཆ་ལུགས་དང་དེ་མོ་གི་སྐུ་བརྙན་བྲིས་འབུར་ཅི་རིགས་ཤིག་མཇལ་རྒྱུ་ཡོད་ཁ་ཡིན་ན། སྔོན་གྱི་རྣམ་པ་གསལ་བོ་ཟིག་འཆར་ནུས་རྒྱུ་རེད་ད། ད་དེ་མོ་གི་སྐུ་བརྙན་འདྲ་གི་དང་གསལ་བོ་ཡི་རྩད་གཅོད་རྒྱུ་དཀའ་གི་ཨ་དག་སོང་ནི་རེད། ད་དེང་སང་གནའ་གི་བཙན་པོ་འདུས་སྲོང་མང་རྗེ་གི་སྐབས་རྒྱ་ནག་ནས་ད་རྟ་ཐོག་ནས་གི་ཅིག་སྤོ་ལོ་རྒྱག་རྒྱུ། རྟ་ཐོག་ནས་སྤོ་ལོ་རྒྱག་རྒྱུ་དེ་སྔ་ན་བོད་ད་དཔེ་མེད་དར་ཟིག་ཟེར་གོ་ནི་རེད། སྔ་ན་རྟ་ཐོག་ནས་སྤོ་ལོ་རྒྱག་རྒྱུ་དེ་བོད་ད་དཔེ་མེད་དར་ནི་ད་དེང་སང་དེ་ཕྱིར་ར་བསྐྱར་གསོ་ཡིན་ནི། རྨ་ཆུ་དེ་སོ་ནས་རྟ་ཐོག་ནས་སྤོ་ལོ་རྒྱག་རྒྱུ་དེ་བསྐྱར་གསོ་ཡེད་གོ་གི། ད་བསྐྱར་གསོ་ཡེད་གོ་ན་དཀའ་ངལ་ཆ་ཚིག་འཕྲད་དགོས་ས་རེད། ད་དེ་སྤོ་ལོ་རྩེ་ཚུལ་གི་རོལ་རྩེད་གི་སྒྲིག་ལམ་དེ་ཆི་མོ་ཟིག་ཡིན་ན་དང་མ། ཆི་ཟིག་གི་རོལ་རྩེད་དེ་རྩེ་ནི་ཡིན་ན། དེ་གི་རོལ་རྩེད་གི་ཅ་ལག་ད་དེ་ཐ་སྙད་ཆི་ཟིག་བཏགས་ནི་ཡིན་ན། དེ་ཆེན་པོའི་སྐོར་ར་དཔེ་མེད་ཞིབ་འཇུག་ཡེད་དགོས་སོ་གི། ད་གང་ལྟར་དེ་ཕྱིར་ར་གསོ་དགོས་ནི་རེད། ད་དེ་གི་གང་ལྟར་བཙན་པོ་འདུས་སྲོང་མང་རྗེའི་སྐབས་བོད་གི་ཕོ་ཉ་སྐོར་ཟིག་རྒྱ་ནག་ག་སོང་ནི་རྒྱ་ནག་གི་སྐོར་ཟིག་ད་རྟ་ཐོག་ནས་སྤོ་ལོ་རྒྱབ་ནོ་རྩེ་ནོ་རྣམ་པ་ཇི་བཞིན་དུ་སྐབས་དེ་དུས་གི་རི་མོ་བ་ཟིག་གིས་བྲིས་ནི་རི་མོ་ཟིག་ཡོད་ནི་རེད་དེ་ཟེར་བ་གི། ད་ལོ་རྒྱུས་ཡིག་ཕྲེང་གི་ནང་ང་ཕལ་ཆེར་